Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇིའུ་མི་རིགས་ཀྱི་ན་གཞོན་སློབ་ཕྲུག་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་བོད་དོན་དང་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་བ་རྒྱ་གར་གྱི་ཆབ་སྲིད་མི་སྣ་སྙན་གྲགས་ཅན་ཇོརྗ་ཧྥེ་ནན་ཌེས་དགུང་གྲངས་88་ཀྱི་ཐོག་ལ་འདས་གྲོངས་སོང་བའི་ཡིད་སྐྱོའི་གནས་ཚུལ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མཆོག་གི་སྐུ་ཚེའི་མཛད་རྗེས་ལ་ཆེ་བསྟོད་དང་གྲོས་གླེང་ཞིག་གི་ཐོག་ལ་ཁོང་གིས་བོད་བསྟན་སྲིད་སླད་ལ་མཛད་རྗེས་ཁག་ལ་བཀའ་དྲིན་རྗེས་དྲན་ཞུས་པའི་མཛད་སྒོ་ཞིག་ཚོགས་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཇིའུ་མི་རིགས་ཀྱི་ཤེས་ཡོན་བསྟི་གནས་ཁང་ཞིག་གི་དགེ་སློབ་རྣམས་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་ཀྱི་ནང་ལ་གཙོ་བོ་འགྲོ་བ་མི་རྣམས་ཡོངས་རྫོགས་བདེ་སྡུག་མྱོང་ཚོར་གཅིག་གྱུར་གྱི་ངོ་བོ་འདིའི་ཐོག་ལ་ངོས་འཛིན་གྱི་ཐོག་ནས་ཆོས་ལུགས་དང་མི་རིགས་སོགས་ཀྱི་དབྱེ་བ་མེད་པར་བྱམས་བརྩེའི་སྒོ་ནས་འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་ཐབས་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གསུངས་ཡོད་པ་རེད། ཉེ་ཆར་ཕྱི་ཟླ་དང་པོའི་ཚེས་28་ཀྱི་ཉིན་མོ་ཁེའུ་ནིམ་འམ་ལམ་སྟོན་ཞེས་པའི་ཤེས་ཡོན་བསྟི་གནས་ཁང་འདིའི་འགོ་འཛིན་དགེ་ལས་དང་སློབ་མ་བཅས་60་ལྷག་ཙམ་ཞིག་གིས་བཞུགས་སྒར་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཞུར་བཅར་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་སློབ་ཚོར་མགོན་པོ་གང་ཉིད་མཆོག་གི་བཞུགས་གནས་རྡ་རམ་ས་ལར་དགའ་བསུ་ཞུ་གི་ཡོད་ཅེས་གསུངས་ནས་བཀའ་སློབ་ཀྱི་ནང་ལ་སྙིང་དོན་དུ། འགྲོ་བ་མི་རིགས་ཡོངས་རྫོགས་ཐོག་མར་མ་ཡི་བྱམས་བརྩེའི་འོག་ནས་འཚོ་སྐྱོང་བྱས་པ་གཅིག་གྱུར་གྱི་རང་བཞིན་འདིའི་ཐོག་ནས་ཕན་ཚུན་དབྱེ་འབྱེད་དོར་ནས་བྱམས་བརྩེའི་བློ་སྐྱེ་ཐབས་བྱེད་རྒྱུ་གལ་ཆེན་པོ་ཡིན་ཅེས་བཀའ་གནང་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། 7 billion human being emotionally. འགྲོ་བ་མི་རིགས་ཐེར་འབུམ་7་ལྷག་ཙམ་ཡོད་པ་རྣམས་ལུས་སེམས་ཡིད་གསུམ་གྱི་སྒོ་ནས་ངོ་བོ་གཅིག་གྱུར་ཡིན་པ་དེ་གཙོ་བཟུང་བྱས་ཏེ། ཇིའུ་དང་ཡེ་ཤུ། ཨི་སི་ལམ་སོགས་ཆོས་ལུགས་འདྲ་མིན་གང་འདྲ་ཞིག་ཡིན་ཀྱང་ང་ཚོ་ཚང་མ་ཨ་མའི་བརྩེ་དུང་ལ་བརྟེན་ནས་འཚོ་ཐུབ་པ་གཅིག་མཚུངས་ཡིན་པར་བརྟེན། ཁོང་ཁྲོ་དང་ཞེ་སྡང་སོགས་ཉོན་མོངས་པའི་སེམས་ཀྱིས་ལུས་ཀྱི་འཕྲོད་བསྟེན་ལ་གནོད་པའི་རྒྱུ་རྐྱེན་དེ་དག་དོར་ཐབས་བྱས་ཏེ། ཆོས་ལུགས་ལ་དད་པ་ཡོད་མིན་ལ་མ་ལྟོས་པར་འགྲོ་བ་མིའི་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེའི་བློ་དེ་བརྒྱུད་ནས་ནང་སེམས་ཀྱི་ཞི་བདེ་དང་རང་གཞན་ཚང་མར་བདེ་སྐྱིད་ཀྱི་ཆ་རྐྱེན་ཞིག་ཏུ་འགྱུར་ཐབས་བྱེད་དགོས་ཞེས་གསུངས་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ནང་ལ་ཆོས་ལུགས་ཚང་མའི་བསླབ་བྱ་བྱམས་བརྩེ་དང་སྙིང་རྗེ། བཟོད་སྒོམ་སོགས་གཅིག་གྱུར་ཡིན་པ་དེ་དག་ཉམས་ལེན་བྱས་ཚེ། འཛམ་གླིང་གི་ནང་ལ་ཆོས་ལུགས་འཐེན་འཁྱེར་གྱི་འཁོན་འཁྲུག་འདི་དག་ཡོང་དགོས་དོན་ཡོད་མ་རེད་ཅེས་གསུངས་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། All major religious tradition, basic message is same. ཆོས་ལུགས་ཀྱིས་མི་རྣམས་མཛའ་མཐུན་གནས་ཐབས་བྱེད་དགོས་ཀྱི་ཡོད་ཀྱང་ཆོས་ལུགས་ལ་བརྟེན་ནས་ཕན་ཚུན་འཁོན་འཛིན་འཐབ་རྩོད་བྱེད་པ་འདི་ནི་བསམ་ཡུལ་ལས་འདས་པའི་བློ་ཕམ་གྱི་གནས་ཚུལ་ཞིག་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་སྟེ་འགྲོ་བ་མིའི་རྩ་ཆེའི་རིན་ཐང་གོང་འཕེལ་དང་ཆོས་ལུགས་ནང་ཁུལ་ཞི་མཐུན་གྱི་འབྲེལ་བ་གོང་འཕེལ་གཏོང་ཐབས་དང་། དེ་བཞིན་བོད་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་བཅས་ཀྱི་ཐོག་ལ་མཛད་འཕྲིན་སྐྱོང་བཞིན་པའི་གནས་ཚུལ་ཞིབ་ཕྲ་ཞིག་ངོ་སྤྲོད་གནང་བ་དང་འབྲེལ། ཆབ་སྲིད་ཀྱི་ཐད་འདས་པའི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལ། དུས་རབས་བརྒྱ་ཕྲག་7་པ་དང་8་པ། 9་པ་བཅས་ཀྱི་ནང་ལ། རྒྱ་བོད་ཧོར་གསུམ་ཞེས་ཡོངས་གྲགས་སུ་རང་བཙན་ལྡན་པའི་རྒྱལ་ཁབ་ཏུ་གནས་ཡོད་ཀྱང་། དེང་སྐབས་དུས་འགྱུར་གནས་བབ་ཀྱི་དངོས་ཡོད་གནས་སྟངས་ལ་བརྟེན་ནས། མགོན་པོ་མཆོག་གིས་བོད་རྒྱ་གཉིས་ཕན་གྱི་ཆེད་དུ་རྒྱ་ནག་ནས་ལོགས་སུ་ཐོན་རྒྱུར་རྩོད་ལེན་མ་གནང་བར། མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་ཁེ་དབང་རྩོད་སྒྲུབ་གནང་གི་ཡོད་ཅེས་གསལ་བཤད་གནང་ཡོད་པ་རེད། ཁེའུ་ནམ་ཤེས་ཡོན་བསྟི་གནས་ཁང་འདི་ཡིས་ཇིའུ་མི་རིགས་ཀྱི་སློབ་ཕྲུག་ན་གཞོན་རྣམས་འཛམ་གླིང་གི་རྒྱལ་ཁབ་འདྲ་མིན་གྱི་རིག་གཞུང་དང་སྐད་ཡིག་གོམས་སྲོལ་སོགས་ཀྱི་སྐོར་ལ་ཤེས་ཡོན་སློབ་སྦྱོང་བྱེད་རྒྱུའི་དོན་དུ་ལྟ་སྐོར་དུ་ཁྲིད་ཀྱི་ཡོད་པ་དང་། བཞུགས་སྒར་རྡ་རམ་ས་ལའི་ནང་ལ་གཟིགས་སྐོར་ཐེངས་10་པ་དེ་དུས་རིང་འདི་ལ་རྡ་སའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ནང་ཆོས་ཀྱི་སྒོམ་སྒྲུབ་ཉམས་ལེན་དང་བོད་ཀྱི་རྒྱལ་རབས་དང་རིག་གཞུང་གི་སྐོར་ལ་སློབ་སྦྱོང་བྱེད་ཀྱི་ཡོད་པ་རེད། ས་རཱ་བོད་ཀྱི་མཐོ་སློབ་དགེ་རྒན་དགེ་བཤེས་བསྟན་འཛིན་དམ་ཆོས་ལགས་ཀྱིས་ཇིའུ་མི་རིགས་སློབ་ཕྲུག་འདི་དག་བོད་མིའི་སྤྱི་ཚོགས་དང་འབྲེལ་བ་བྱེད་དགོས་དོན་གྱི་དམིགས་ཡུལ་སྐོར་ལ་གསུངས་དོན། རེད། ད་ཁོ་ཚོ་དེ་ལ་དམིགས་ཡུལ་གཙོ་བོ་འདྲ་བོ་དེ་ག་རེ་ལབ་པ་ཡིན་ན། ཁོ་རང་ཚོ་གི་ཕ་མ་དང་ཕ་མའི་ཕ་མ་དེ་ཚོ་སྐྱབས་བཅོལ་ནང་ལ་ཞེ་པོ་མྱངས་རེད་བ། ཨ་ནི་ད་ཁོ་རང་ཚོ་གི་ད་ལྟ་དེར་སླེབས་བྱས་ད་སྐྱབས་བཅོལ་ནང་ལ་བསྡད་མཁན་ཚོ་དམིགས་བསལ་གྱི་བོད་པ་དང་དེ་ཚོ་ག་འདྲས་སྐྱབས་བཅོལ་ནང་ལ་འཚོ་བ་ག་འདྲས་སྐྱེལ་གྱི་འདུག་འོ་འདི་འདྲའི་ལྟ་ག་ད་ཨ་ནི་གཅིག་བོད་ཀྱི་རིག་གཞུང་དང་ཆོས་དེ་ཚོ་སྦྱང་ག་སླེབས་རེད། ད་རེས་ཐེངས་འདིར་ཇིའུ་མི་རིགས་ཀྱི་དགེ་སློབ་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་བཀའ་སློབ་ཐོབ་པ་དེ་ལ་དགའ་ཚོར་ཧ་ཅང་ཆེན་པོ་གནང་གི་ཡོད་པ་རེད། ཁེའུ་ནམ་བསྟི་གནས་ཁང་གི་ཤེས་ཡོན་ལས་རིམ་གྱི་འགོ་འཛིན་པ་སྐུ་ཞབས་ཇེ་ལི་པར་མན་གྱིས་གསུངས་དོན། And we are so inspired by His Holiness's words. ༸གོང་ས་ཏཱ་ལའི་བླ་མ་མཆོག་གིས་འགྲོ་བ་མི་རིགས་ཡོངས་ཀྱི་ནང་ཁུལ་གཅིག་གྱུར་གྱི་རང་བཞིན་འདིའི་སྐོར་ལ་བཀའ་སློབ་གནང་བ་འདི་དག་གིས་ང་ཚོའི་མི་ཚེའི་ནང་ལ་ལམ་སྟོན་གྱི་སེམས་འགུལ་ཧ་ཅང་ཆེན་པོ་ཞིག་ཡོང་ངེས་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་སྐུ་ཞབས་ཇེ་ལི་པར་མན་གྱིས་ཇི་ལྟར་༸གོང་ས་ཏཱ་ལའི་བླ་མ་མཆོག་གིས་རང་གི་སྐད་ཡིག་དང་རིག་གཞུང་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་བ་ལྟར། ཇིའུ་མི་རིགས་ཀྱི་ཧི་བྷུ་རུ་སྐད་ཡིག་འདི་ནི་མི་ལོ་2000་ལྷག་ཙམ་རིང་ལ་ང་ཚོས་རྒྱུན་འཛིན་བྱས་པའི་སྐད་ཡིག་ཞིག་རེད། རང་གི་སྐད་ཡིག་དང་རིག་གཞུང་གལ་ཆེན་པོ་ཡིན་པ་གཞིར་བཟུང་། མིའི་སྤྱི་ཚོགས་གཞན་གྱི་རིག་གཞུང་གི་ནང་ལ་འཚོ་གནས་བྱེད་པའི་སྐབས་ལ། རང་ཉིད་ཀྱི་ངོས་འཛིན་ཁྱད་ཆོས་འདིའི་ཐོག་ལ་གདེང་སྤོབས་ཆེན་པོའི་སྒོ་ནས་འཚོ་ཐབས་བྱེད་རྒྱུ་དེའང་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། རྒྱ་གར་གྱི་རྒྱལ་སྲུང་བློན་ཆེན་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་ཆབ་སྲིད་མི་སྣ་སྙན་གྲགས་ཅན་ཇོརྗ་ཧྥེར་ནན་ཌེས་མཆོག་དགུང་གྲངས་88ཀྱི་ཐོག་ལ་སྐུ་གྲོངས་པའི་ཡིད་སྐྱོའི་གནས་ཚུལ་འདི་ཐོན་པའི་རྗེས་སུ་རྒྱ་གར་གྱི་སྲིད་དོན་ཚོགས་པ་ཡོངས་ཀྱི་འགོ་ཁྲིད་ཚོས་མྱ་ངན་གུས་འདུད་ཀྱི་གསུང་འཕྲིན་རིམ་པ་གནང་བ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་གསུང་འཕྲིན་ཞིག་གནང་བའི་ནང་ལ། ཇོརྗ་ཧྥེར་ནན་ཌེས་དམ་པ་ཁོང་གིས་བོད་དོན་རྒྱབ་སྐྱོར་དང་བོད་མིའི་མཛའ་གྲོགས་འགྱུར་བ་མེད་པ་ཞིག་གནང་བ་དེར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། རྒྱ་གར་གྱི་ཆབ་སྲིད་ལོ་རྒྱུས་ཀྱི་ནང་ལ་འདས་པའི་ལོ་ངོ་བཅུ་ཕྲག་ལྔ་ལྷག་ཙམ་གྱི་རིང་ལ་སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་གཅེས་འཛིན་པ་དང་། མི་མང་ཉམ་ཐག་ནུས་མེད་ཀྱི་བདེ་དོན་གྱི་མགྲིན་ཚབ་པའི་ཚུལ་དུ་འཐབ་རྩོད་ཀྱིས་ཆབ་སྲིད་ལས་འགུལ་བ་སྙན་གྲགས་ཅན་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་ཟུར་པ་ཇོརྗ་ཧྥེར་ནན་ཌེས་མཆོག་ཁ་སང་ཕྱི་ལོ་2019ལོའི་ཟླ་བ་དང་པོའི་ཚེས་29འི་ཉིན་མོ་དགུང་གྲངས་88ཀྱི་ཐོག་ལ་སྐུ་གྲོངས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། ཇོརྗ་ཧྥེར་ནན་ཌེས་དམ་པ་དེ་ནི་དྲང་བདེན་དང་རང་དབང་འཐབ་རྩོད་ཀྱི་དཔུང་རོགས་ཤིག་ཡིན་པ་དང་། ལྷག་པར་དུ་སྐུ་ཚེའི་འཕེན་པ་མ་རྫོགས་བར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་ཉེ་འབྲེལ་བ་དམ་ཟབ་དང་། བོད་དོན་དང་བོད་མིའི་རྒྱབ་གཉེར་དཔུང་རོགས་སུ་འགྱུར་མེད་སྲ་བརྟན་དུ་གནས་ཡོད་པར་བརྟེན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་དེར་རྗེས་དྲན་དང་ཤུལ་འཛིན་ནང་མི་ཚོ་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་གནང་སྟེ། འདས་པའི་ལོ་ངོ་བཅུ་ཕྲག་ལྔ་ལྷག་ཙམ་གྱི་རིང་ལ་དམ་པ་ཁོང་དང་ངོ་ཤེས་ཀྱི་འབྲེལ་བ་བཟང་པོ་བྱུང་བའི་དུས་རིང་དེར་ཐེངས་མང་མཇལ་འཕྲད་བྱུང་ཡོད་པ་མ་ཟད། ཁོང་རང་ཆབ་སྲིད་ནས་བགྲེས་ཡོལ་དུ་ཕེབས་པའི་རྗེས་སུ་ཡང་མུ་མཐུད་ནས་མཇལ་འཕྲད་ཀྱི་འབྲེལ་བ་བྱུང་ཅེས་དང་། ཇོརྗ་ཧྥེར་ནན་ཌེས་དམ་པ་དེ་ནི་གནས་སྟངས་དཀའ་ཚེགས་ཅན་ཇི་འདྲ་ཞིག་ཡིན་རུང་། རང་ཉིད་ཀྱིས་ཡིད་ཆེས་བྱེད་པའི་རྩ་དོན་གྱི་ཆེད་དུ་འཐབ་རྩོད་གནང་མཁན་ཞིག་ཡིན་པར་ངོས་ནས་ཡི་རངས་བསྔགས་བརྗོད་ཞུ་གི་ཡོད། ཇོརྗ་ཧྥེར་ནན་ཌེས་དམ་པ་དེ་ནི་བདེན་པ་ལ་ཡིད་ཆེས་དང་འགྲོ་བ་མི་སྤྱིའི་བདེ་དོན་རྩོད་སྒྲུབ་པ་ཞིག་ཡིན་པས། སྐུ་ཚེ་ཧྲིལ་པོ་རྒྱ་གར་རྒྱལ་ཁབ་ཀྱི་མི་མང་དབུལ་ཕོངས་ཉམ་ཐག་མགོན་མེད་ས་ཡ་མང་པོའི་བདེ་དོན་གྱི་མགྲིན་ཚབ་པ་གནང་སྟེ་རོགས་ཕན་རྒྱ་ཆེ་གནང་ཡོད། ཁོང་ནི་དོན་དམ་གྱི་དཔའ་མཛངས་ལྡན་པའི་དབུ་ཁྲིད་རླབས་ཆེན་ཞིག་རེད་ཅེས་གསུངས་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇོརྗ་ཧྥེར་ནན་ཌེས་དམ་པ་དེ་ནི་ཐོག་མ་ཉིད་ནས་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་དང་། དམ་པ་ཁོང་གིས་བོད་དོན་དང་བོད་མི་རྣམས་དང་། དེ་བཞིན་དཀའ་སྡུག་གི་གནས་སྟངས་འདྲ་མཚུངས་ཡོད་པ་ཚང་མའི་དོན་དུ་གོ་སྐབས་ནམ་བྱུང་ལ་རྒྱབ་སྐྱོར་གནང་ཡོད་ཅེས་གསུངས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་ཐུགས་གསོའི་གསུང་འཕྲིན་གྱི་ནང་ལ། ཇོརྗ་ཧྥེར་ནན་ཌེས་འདས་གྲོངས་སོང་བ་འདི་ནི་བོད་དོན་དང་བོད་མིར་རྒྱབ་སྐྱོར་བ་རྒྱ་གར་གྱི་འགོ་ཁྲིད་རླབས་ཆེན་ཞིག་མེད་པར་གྱུར་པར་བློ་ཕམ་ཆེན་པོ་བྱུང་ཞེས་དམ་པ་ཁོང་ལ་རྗེས་དྲན་ཞུས་གནང་ཡོད་པ་རེད། ཇོརྗ་ཧྥེར་ནན་ཌེས་ནི་ཕྱི་ལོ་1930ཐམ་པའི་ལོ་ལ་རྒྱ་གར་ལྷོ་ཕྱོགས་མངའ་སྡེ་ཀར་ནཱ་ཊ་ཀའི་མང་ག་ལུ་རུའི་ས་གནས་སུ་སྐུ་འཁྲུངས་པ་དང་། ཕྱི་ལོ་1946གི་ལོ་ལ་ཡེ་ཤུའི་ཆོས་ལུགས་ཀྱི་ཆོས་དཔོན་གྱི་སློབ་སྦྱོང་གི་ཆེད་དུ་མུམ་བྷའི་གྲོང་ཁྱེར་དུ་ཕེབས་ཡོད་ཀྱང་། ལས་བཟོ་བ་ཉམ་ཐག་ཅན་ཚོའི་ཆེད་དུ་ལས་བཟོ་བའི་བདེ་དོན་མཐུན་ཚོགས་ཤིག་གསར་འཛུགས་གནང་སྟེ། ཆབ་སྲིད་ཀྱི་ནང་ལ་ཞུགས་ཏེ། མཐའ་མ་ཕྱི་ལོ་1967གི་ལོ་ལ་གྲོས་ཚོགས་འོག་མའི་འོས་བསྡུའི་ནང་ལ། སྐབས་དེར་ཀོང་རེས་ཚོགས་པའི་སྲིད་དོན་པ་དབང་ཤུགས་ཅན་ཨེས་ཁེ་པ་ཊེལ་ལ་ཕམ་ཉེས་བཏང་བ་ནས་བཟུང་། ཁོང་ལ་བདུད་པོ་འདུལ་མཁན་དཔའ་བོ་ཞེས་སྙན་གྲགས་ཐོབ་སྟེ། རྒྱ་གར་གྱི་ཆབ་སྲིད་ཀྱི་ནང་ལ་སྐུ་ཚེའི་མདུན་ལམ་རྒྱང་ཐག་རིང་པོ་ཞིག་གི་ཐོག་ལ་མདུན་སྐྱོད་གནང་ཡོད་པ་རེད། ཇོརྗ་ཧྥེར་ནན་ཌེས་ཀྱིས་ཕྱི་ལོ་1977གི་ལོ་ལ་སྲིད་བློན་མོ་རར་ཇི་ཌེ་སའི་གིས་འགོ་ཁྲིད་པའི་གཞུང་འཛིན་ཇན་ཏ་ཚོགས་པའི་གཞུང་གི་ནང་ལ་བཟོ་ལས་ཀྱི་བློན་ཆེན་གནང་ཡོད་པ་དང་། ཡང་ཕྱི་ལོ་1989ལོར་གསར་འཛུགས་ཇན་ཏ་དཱལ་ཚོགས་པའི་ཝི་པི་སིང་གི་སྲིད་གཞུང་གི་ནང་ལ་མེ་འཁོར་ལྕགས་ལམ་གྱི་བློན་ཆེན་གནང་བ་དང་། མཐའ་མ་ཕྱི་ལོ་1998གི་ལོ་ལ་སྲིད་བློན་ཨ་ཊལ་བི་ཧ་རི་བཱཇ་པཱི་གིས་འགོ་ཁྲིད་པའི་བི་ཇེ་པི་ཚོགས་པའི་གཞུང་གི་ནང་ལ་རྒྱལ་སྲུང་བློན་ཆེན་གྱི་འགན་འཁུར་བཞེས་གནང་ཡོད་པ་རེད། དེའི་བར་ན་ད་རེས་རྒྱ་གར་གྱི་རྒྱལ་སྲུང་བློན་ཆེན་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཇོརྗ་ཧྥེར་ནན་ཌེས་མཆོག་སྐུ་གྲོངས་པའི་ཡིད་སྐྱོའི་གནས་ཚུལ་དེ་ཐོས་མ་ཐག་ཕྱི་ཟླ་དང་པོའི་ཚེས་30ཉིན་མོ་བཞུགས་སྒར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་མྱ་ངན་གུས་འདུད་དང་རྗེས་དྲན་གྱི་མཛད་སྒོ་ཞིག་ཚོགས་པ་འདིའི་ཐོག་ལ། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ། ཇོརྗ་ཧྥེར་ནན་ཌེས་དམ་པ་དེར་བཀའ་དྲིན་རྗེས་དྲན་དང་ཤུལ་འཛིན་ནང་མི་ཚོ་ལ་ཐུགས་གསོ་གནང་ཡོད་པ་རེད། ཁོ་རང་སྐུ་ཚེ་མ་ཟིན་པ་དེ་རྒྱ་གར་རྒྱལ་ཁབ་རེད། ང་རང་ཚོ་བོད་པ་རེད། ཚང་མ་ལོག་ལ་ད་གྱོང་གུད་ཆེན་པོ་ཞེ་པོ་ཅིག་རེད་དེ། ད་ཁོ་མཐའ་མ་དེ་ཨ་ནི་ཚང་མ་ལོག་གི་ཐུགས་སྨོན་མཚམས་སྦྱོར་ཟབ་པོ་ཅིག་གནང་བྱས་ནས་དེ་སྨོན་ལམ་གསུང་འདོན་གནང་རོགས་གནང་ཞུ་ཡ་ཡིན། ཡང་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་བྱང་ཨ་མི་རི་ཀའི་པཎ་ཆེན་རྗེས་དྲན་ཚོགས་ཆུང་གི་གོ་སྒྲིག་འོག་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་དགོངས་པ་གཞན་དོན་དུ་གཤེགས་ནས་ལོ་ངོ་30འཁོར་བའི་དུས་དྲན་སྲུང་བརྩིའི་ཐོག་ལ་རིན་པོ་ཆེ་མཆོག་གིས་བོད་བསྟན་སྲིད་ཀྱི་སླད་ལ་མཛད་འཕྲིན་ཁག་ལ་ཆེ་བསྟོད་དང་རྗེས་དྲན་གྱི་བགྲོ་གླེང་ཞིག་ཚོགས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། པཎ་ཆེན་སྐུ་ཕྲེང་10པ་ཆེན་པོས་བོད་ཀྱི་ཆབ་སྲིད་གཉིས་ཀ་ལ་གཟེངས་སུ་ཐོན་པའི་ཕྱག་ལས་རླབས་ཆེན་གནང་བར་བརྟེན། དགོངས་པ་ཆོས་དབྱིངས་སུ་ཐིམ་ནས་མི་ལོ་30འཁོར་བའི་རྗེས་དྲན་སྲུང་བརྩིའི་མཛད་སྒོ་རེས་གཟའ་སྤེན་པའི་ཉིན་ནིའུ་ཡོག་གྲོང་ཁྱེར་ནང་བྱང་ཨ་རིའི་པཎ་ཆེན་རྗེས་དྲན་ཚོགས་ཆུང་ནས་གོ་སྒྲིག་ཞུས་གནང་སོང་། སྔ་དྲོའི་ཆུ་ཚོད་10དང་ཕྱེད་ཀའི་ཐོག་མཁས་དབང་མི་གྲངས་11ལྷག་ནས་གྲུབ་པའི་གཏམ་བཤད་བགྲོ་གླེང་གནང་ཡོད་པ་དང་། དེའི་ནང་པཎ་ཆེན་རིན་པོ་ཆེའི་མཛད་རྗེས་ལ་དོ་སྣང་གནང་མཁན་གྱི་རྒྱ་རིགས་དང་དབྱིན་ཇིའི་མཁས་དབང་། རིན་པོ་ཆེ་མཆོག་དང་དངོས་སུ་མཇལ་མྱོང་ཡོད་པའི་བོད་རིགས་གནད་ཡོད་མི་སྣ་དང་ཆེད་ལས་མི་སྣ་བཅས་ནས་བརྗོད་གཞི་མ་འདྲ་སོ་སོའི་ཐོག་བགྲོ་གླེང་གཏམ་བཤད་ཞུས་གནང་སོང་། བགྲོ་གླེང་དེའི་ཐོག་སྐུ་འབུམ་དགོན་པའི་དགོན་བདག་སྐྱབས་རྗེ་ཨ་ཀྱཱ་རིན་པོ་ཆེ་མཆོག་ནས་ ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་བོད་ནང་ཆོས་ལུགས་སླར་གསོའི་མཛད་འཕྲིན་ཞེས་པའི་བརྗོད་གཞིའི་ཐོག་གསུངས་དོན། ད་ཁོང་གིས་རྦད་དེ་ང་ཚོ་བོད་དོན་དང་ནང་ཆོས་ཀྱི་དོན་དག་དེ་ནས་རིག་གཞུང་སླར་གསོ་བྱེད་ཡ། གྲངས་ཉུང་མི་རིགས་ཀྱི་དོན་དག་གང་ག་ལ་རྦད་དེ་དཀའ་ལས་སྐུ་ཚེགས་བརྒྱབ་བྱས་ད་ལས་དོན་མང་པོ་ཞིག་མཛད་གནང་རེད། ཉེ་རབས་བོད་ཀྱི་ལོ་རྒྱུས་ཞིབ་འཇུག་པ་དང་རྩོམ་པ་པོ་ལི་ཅང་ལིང་ནས་ཡིག་འབྲུ་70000གྱི་སྙན་ཞུ་ཕུལ་བའི་རྗེས། རྒྱ་ནག་དམར་པོའི་གཞུང་ནས་པཎ་ཆེན་རིན་པོ་ཆེ་མཆོག་ལ་ལྟ་ཚུལ་སྐོར་གསུངས་གནང་སོང་། པཎ་ཆེན་རིན་པོ་ཆེ་མཆོག་ནས་བོད་ཆོལ་ཁ་གསུམ་རིས་སུ་མ་ཆད་པའི་གཅིག་སྒྲིལ་གྱི་ཐད་རླབས་ཆེན་གྱི་དགོངས་པ་ཆེན་པོ་ཞིག་བཞེས་ཡོད་པ་བཞིན། དེ་རིང་གི་རྗེས་དྲན་ཞུ་དགོས་པའི་སྐོར་ཚོགས་གཙོ་མུག་རུ་བསྟན་པ་ལགས་ནས་གསུངས། པཎ་ཆེན་རིན་པོ་ཆེ་ཐུགས་ཀྱི་དགོངས་པ་རྒྱ་ཆེ་བ་ཅིག་གི་ཐོག་ནས་དངོས་གནས་ཀྱི་སོ་སོ་གི་ད་ལྟ་ལུས་སྲོག་ལོངས་སྤྱོད་ཡོངས་སུ་རྫོགས་པ་བློས་བཏང་བྱས་ནས་བོད་མི་རིགས་ཀྱི་དོན་དག་ལ་དཀའ་ལས་བརྒྱབ་ཡོད་རེད། རྣམ་ཐར་ཕེབས་ཡོད་རེད། དེ་འདྲ་བྱས་ཙང་ལ་ང་ཚོ་གི་པཎ་ཆེན་རིན་པོ་ཆེ་གི་དགོངས་གཞི་གི་ལམ་སྟོན་དེ་ཚོ་ཅིག་སོ་སོ་གི་ཐོག་ནས་ཉམས་ལེན་བྱས་རེད། པཎ་ཆེན་རིན་པོ་ཆེ་གི་རླབས་ཆེ་བའི་གི་སྙིང་སྟོབས་དེ་ལ་བརྟེན་བྱས་ནས་མ་འོངས་པའི་མི་རིགས་དེའི་ཐོག་ལ་ལེགས་སྐྱེས་འབུལ་ཡ་རེད། རིག་གཞུང་གི་ཐོག་ལ་ཕན་ཆེ་ཐུབ་ཀྱི་འདུག་ག་རེ་གི་ཐོག་ནས་སོ་སོ་བསླབ་བྱ་ལེན་དགོས་ཀྱི་འདུག་དེ་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་བསམ་གྱི་འདུག་སྔ་དྲོའི་གཏམ་བཤད་གྲུབ་པ་དང་དགོང་དྲོའི་མཛད་རིམ་ནང་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་པར་འགྲེམས་ཞུགས་དང་བཀའ་དྲིན་གསོལ་འདེབས། གནད་ཡོད་མི་སྣ་ཁག་ནས་རིན་པོ་ཆེ་མཆོག་གི་མཛད་རྗེས་ལ་གཏམ་བཤད། དེ་བཞིན་རྒྱ་ནག་པེ་ཅིན་སྤྱི་ཚོགས་ཚན་རིག་ཁང་གི་མཁས་དབང་འཇམ་དཔལ་རྒྱ་མཚོ་ལགས་ནས་བརྩམས་གནང་བའི་མཛད་རྣམ་ནང་གི་རྩེ་ཕུད་སློབ་དཔོན་ཆེན་པོ་པཎ་ཆེན་རིན་པོ་ཆེ་ཞེས་པ་དེ་དབུ་འབྱེད་དང་། ཡང་རིན་པོ་ཆེ་མཆོག་གི་མཛད་རྣམ་བརྙན་པར་ཐོག་ཡོད་པ་གང་མང་བསྡུ་རུབ་ཀྱིས། ཁོང་དང་མཇལ་མྱོང་ཡོད་པའི་གནད་ཡོད་མི་སྣ་ཁག་ལ་བཅར་འདྲི་ཞུས་པ་བཅས་ཀྱིས་དངོས་བྱུང་གི་གློག་བརྙན་གཟིགས་འབུལ་ཞུས་གནང་སོང་ལ། ཡང་གླུ་གཞས་ལས་རིམ་ནང་རྒྱལ་བ་དགྱེས་པའི་མཆོད་སྤྲིན་བཞིན་སྙན་ངག་གྱེར་འདོན་དང་། བོད་ཕྱི་ནང་གཉིས་ནས་བརྩམས་གནང་བའི་པཎ་ཆེན་རིན་པོ་ཆེའི་བསྟོད་གླུ་དང་། ཆེད་དམིགས་སུ་བརྩམས་གནང་བའི་གཞས་གསར་བཅས་གཟིགས་འབུལ་ཞུས་གནང་སོང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOAརླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན། ཡང་རྒྱ་གར་བྱང་ཕྱོགས་གྲོང་ཁྱེར་ལྡེ་ར་ལྡུན་དུ་རྟེན་གཞི་བྱས་པའི་འཕགས་ཡུལ་བླ་བྲང་བཀྲ་ཤིས་འཁྱིལ་དགོན་པར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་ལོ་ངོ་30ཐམ་པ་འཁོར་བའི་དགོངས་རྫོགས་རྗེས་དྲན་གྱི་མཛད་སྒོ་གཟབ་རྒྱས་ཤིག་ཚོགས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་ལྡེ་ར་ལྡུན་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། ལྡེ་ར་ལྡུན་དོན་གྲུབ་གླིང་ས་གནས་ཀྱི་མདོ་སྨད་རྒྱུན་ལས་ནས། ད་བར་ལོ་ཟླ་ཆད་མེད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་རྗེ་བཙུན་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་གི་དགོངས་རྫོགས་རྗེས་དྲན་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། འདི་ལོ་དགོངས་རྫོགས་རྗེས་དྲན་ཐེངས་30པ་དེ་བཞིན་འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ནས་ལོ་ངོ་30འཁོར་བའི། ཉིན་དེར་འཕགས་ཡུལ་བླ་བྲང་བཀྲ་ཤིས་འཁྱིལ་དགོན་པར་བླ་མ་མཆོད་པའི་ཚོགས་མཆོད་སོགས་ཆོས་ཕྱོགས་ཀྱི་གནང་སྒོ་ཁག་ཅིག་སྔོན་དུ་འགྲོ་བའི་ཐོག་ནས། མཛད་སྒོའི་དམིགས་བསལ་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གཞན་ཡང་ཀིརྟི་དགོན་པའི་དགོན་བདག་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་སོགས་གཞུང་གི་མཛད་གཙོ་དང་ས་གནས་ཀྱི་སྐུ་མགྲོན་ཁག་ཅིག་སེར་སྐྱ་མང་ཚོགས་1000བརྒལ་བ་ཕེབས་འདུག་དཔལ་ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་གིས་སྐབས་དེར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་གིས་དེ་སྔ་བོད་ནང་དུ་དུས་ཚོད་གཉན་འཕྲང་ཅན་གྱི་སྐབས་སུ་བོད་རྒྱལ་བསྟན་སྤྱིའི་སླད་དུ་སྐུ་གཟུགས་འབེན་ལ་བཙུགས་གནང་སྟེ། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དང་ཁོར་ཡུག་དང་དཔལ་འབྱོར་ཡར་རྒྱས་སོགས་རླབས་ཆེན་གྱི་མཛད་རྗེས་བསྐྱངས་གནང་ཡོད་པ་མ་ཟད། བྱེ་བྲག་ཏུ་དཔལ་ས་སྐྱ་པའི་དགོན་ཁག་མང་པོར་ཐུགས་ཁུར་ཆེ་བཞེས་ཀྱིས་བཀའ་དྲིན་ཆེན་པོ་ཡིན་པ་གསུངས་གནང་ཡོད། པཎ་ཆེན་རིན་པོ་ཆེའི་དགོངས་པ་དང་རྒྱལ་བ་རིན་པོ་ཆེ་རྣམས་ཀྱི་དགོངས་པ་གཅིག་པ་ཡིན་པ། གཙོ་བོ་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་གནང་ཡག་ང་ཚོ་ཚང་མ་ལོ་མཐུན་ལམ་དམ་ཚིག་གོང་བུ་གཅིག་གི་འོག་ལ་གནས་ཐུབ་པའི་དེ་འདྲ་གི་དགོངས་པ་གཅིག་པ་ཡིན་པ། མཛད་སྒོ་དེའི་ཐོག་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་དགོངས་རྫོགས་རྗེས་དྲན་གྱི་ལས་རིམ་འདི་ལྟ་བུ་ནི་བཟང་པོའི་བྱ་བ་ཞིག་ཡིན་པའི་བསྔགས་བརྗོད་གནང་བ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ནི། བོད་མདོ་དབུས་ཁམས་གསུམ་གྱི་མགོན་སྐྱབས་སུ་གྱུར་པའི་སྐྱེས་ཆེན་དབུ་ཁྲིད་ཅིག་དང་། ཁྱད་པར་དུ་བོད་ཀྱི་ཆོས་རིག་དང་ཆབ་སྲིད་གང་ཅིའི་ཐད་ནས་བདེན་དོན་འཐབ་རྩོད་གནང་མཁན་གྱི་དཔའ་བོ་ཞིག་ཀྱང་ཡིན་པའི་ཆེ་བསྟོད་ངོས་འཛིན་ཕུལ་སོང་བ་མ་ཟད། སྤྱི་འཐུས་ཚོགས་གཙོ་མཆོག་གིས་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པ་འདི་ནི་བོད་གཞིས་བྱེས་གཉིས་ཀྱི་འབྲེལ་མཐུད་གཙོས་པའི་བརྒྱུད་ལམ་གལ་ཆེ་ཞིག་བརླག་པ་ལྟ་བུའི་གྱོང་གུན་ཆེན་པོ་ཞིག་ཏུ་གསུངས་པ་དང་། བོད་མི་རྣམས་ནས་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་ཁག་མཇུག་སྐྱོང་གནང་བའི་ཐོག་ནས་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན་པ་གསུངས་གནང་ཡོད་པ་རེད། བླ་ཆེན་ཚོའི་ནང་ཁུལ་གྱི་ཐོག་ནས་བྱས་པ་ནི་རེད། གང་ཅི་བདེ་བ་ཐོབ་ཡས་ཀྱི་བརྒྱུད་ལམ་གལ་ཆེན་པོ་ཅིག་བརླག་པ་རེད་བསམ་གྱི་འདུག་དམིགས་བསལ་སྐུ་མགྲོན་ཀིརྟི་དགོན་པའི་དགོན་བདག་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་ནས་པཎ་ཆེན་སྐུ་ཕྲེང་10པ་མཆོག་དང་དངོས་སུ་མཇལ་འཕྲད་བྱུང་བའི་ལོ་རྒྱུས་ཕྱིར་དྲན་དང་སྦྲགས། རིན་པོ་ཆེ་མཆོག་ནི་མི་རིགས་ཀྱི་དཔའ་བོ་ཞིག་ཡིན་ཞེས་འདི་ལྟར་གསུངས་ཡོད། མཛད་པ་མཛད་སྟངས་དང་ཆ་བཞག་ན་དངོས་གནས་དྲང་གནས་དཔེ་མི་རིགས་ཀྱི་དཔའ་བོ། ཨ་ནི་ག་རེ་གསུང་དགོས་བྱུང་ན་ཁ་ཐུག་དེ་ལ་གསུང་ཐུབ་མཁན། ཨ་ནི་དགོངས་གཞི་གཙོ་བོ་དེ། སྟག་ཕྲུག་ལེན་གྱི་ཡིན་ན་སྟག་ཚང་ནང་འཛུལ་དགོས་རེད། དེ་གི་སྲིད་ཇུས་དེ་གཙོ་བོ་ཟིན་གནང་མཁན་ཅིག་རེད། གཞན་ཡང་རྗེས་དྲན་མཛད་སྒོ་དེའི་ཐོག་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་ཆོས་བརྒྱུད་ཁག་ཅིག་གི་བླ་ཆེན་དབུ་ཁྲིད་རྣམ་པས་པཎ་ཆེན་རིན་པོ་ཆེ་མཆོག་དགོངས་རྫོགས་རྗེས་དྲན་དང་འབྲེལ་བའི་གསུང་འཕྲིན་ཁག་སྒྲོག་སྦྱང་དང་། རྡ་ས་ཉེ་འཁྲིས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་སྟོབས་ལགས་ནས་པཎ་ཆེན་སྐུ་ཕྲེང་10་པ་མཆོག་གི་སྐུ་ཚེའི་མཛད་འཕྲིན་སྐོར་ལ་གཏམ་བཤད་གནང་ཡོད། ཉིན་དེའི་སྔ་དྲོའི་མཛད་སྒོ་གྲུབ་བསྟུན་དོན་གྲུབ་གླིང་ས་གནས་མདོ་སྨད་རྒྱུན་ལས་ཁང་ནས་སྐུ་མགྲོན་རྣམ་པ་དང་མང་ཚོགས་ཀུན་ལ་གུང་ཚིགས་འདེགས་འབུལ་དང་པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་གསང་བ་གསུམ་གྱི་མཛད་འཕྲིན་འཁོད་པའི་པར་རིས་འགྲེམས་སྟོན་ཅིག་ཀྱང་གོ་སྒྲིག་གནང་འདུག། བོད་མདོ་སྨད་ཅོ་ནེ་ནས་གཙང་བཀྲ་ཤིས་ལྷུན་པོར་པཎ་ཆེན་རིན་པོ་ཆེ་མཆོག་མཇལ་ཁར་བཅར་མྱོང་མཁན་བགྲེས་སོང་ལོ་ན་84་ལ་ཕེབས་པ་ཕག་མོ་བཀྲ་ཤིས་ལགས་ཀྱིས་རྒྱལ་བ་ཡབ་སྲས་གཉིས་ནི་བོད་ཁ་བ་གངས་ཅན་གྱི་ལྗོངས་འདིར་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པ་སེམས་ཚོར་ཆེན་པོས་རྗེས་དྲན་ཞུས་གནང་གི་འདུག། རྒྱལ་བ་པཎ་ཆེན་ནི་ཡིན་བ་ཟེར་ཐོན་ན་ད་དངོས་གནས་དྲང་གནས་བོད་གངས་ཅན་ཟེར་ན་འཛམ་བུ་གླིང་ལ་ཟེར་ན་དངོས་གནས་དྲང་གནས་ཉི་མ་ཟླ་བ་རེད་ཡོད་རེད། ཡང་རྒྱ་གར་རྡ་རམ་ས་ལར་བོད་མིའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཅིག་གིས་རྒྱ་ནག་གཞུང་གི་བཙོན་འཇུག་འོག་ཡོད་པའི་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་ཐོབ་ཐབས་སུ་དྲིལ་བསྒྲགས་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། ད་ག་ནང་བཞིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་བོད་རང་བཙན་སློབ་ཕྲུག་ཚོགས་པས་བཀྲ་ཤིས་དབང་ཕྱུག་ལགས་ཀྱི་དོན་དུ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ་སྐད་འབོད་བྱས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་གཟིགས་རོགས་གནང་། ཐོག་མར་ཕྱི་ལོ་2015་ལོར་བཀྲ་ཤིས་དབང་ཕྱུག་ལགས་ཨ་རིའི་ནིའུ་ཡོག་དུས་བབ་གསར་ཁང་གི་བརྙན་འཕྲིན་གསར་འགྱུར་བརྒྱུད་རྒྱ་ནག་གི་ཁྲིམས་དང་མཐུན་པའི་སྒོ་ནས་བོད་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བའི་རྐྱེན་གྱིས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་རེད། ད་ལོ་འཛིན་བཟུང་བྱས་ནས་ལོ་ངོ་གསུམ་འཁོར་ཡོད་ཀྱང་བོད་ཕྱི་ལ་ཡོད་པའི་བོད་དོན་ལས་འགུལ་བ་ཚོར་མཚོན་ན། མུ་མཐུད་དུ་ཁོང་གློད་གྲོལ་ཡོང་ཐབས་བྱེད་བཞིན་ཡོད་པ་རེད། འོ་ད་ད་རིང་ང་ཚོ་93་དང་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་མཉམ་རུབ་ཀྱིས་ཨ་ནི་འདི་ག་ལ་བཀྲ་ཤིས་དབང་ཕྱུག་འཛིན་བཟུང་བྱས་ནས་ཨ་ནི་ལོ་གསུམ་འགྲོ་བའི་ཉིན་མོ་དེ་ཡིན་དུས་ཙ་ནས་ཨ་ནི་ང་ཚོས་ཀྱི་དེ་ལ་གྲིབ་གཟུགས་ཀྱི་གཏམ་བརྗོད་ལ་ནི་གཅིག་ང་ཚོ་གི་བཀྲ་ཤིས་དབང་ཕྱུག་ཁོ་རང་གི་ད་སྐད་ཡིག་བོད་ནང་ལོགས་ལ་ད་སྐད་ཡིག་གི་ཐོབ་ཐང་ཆེད་དུ་ལ་ཨ་ནི་དཀའ་ལས་རྒྱག་རྒྱུ་འདི་ག་ལ་ཨ་ནི་ང་ཚོ་གི་གཏམ་བརྗོད་ཆུང་ཆུང་ཞིག་བཟོས་ཡོད་རེད། འདི་ག་ལ་སྐར་མ་10་གི་ཅིག་གཏམ་བརྗོད་ཅིག་བྱས། ད་རྒྱལ་སྤྱིའི་ཐོག་ནས་ད་བཀྲ་ཤིས་དབང་ཕྱུག་འདྲ་བོ་ཅིག་ཆ་བཞག་པ་འདྲ་བོ་བྱུང་ན་ཁོ་རང་གི་དམིགས་སུ་བཀར་ནས་ཁོ་རང་ག་ཅིག་ད་ལས་འགུལ་འདི་དེ་མ་འདྲ་བ་ཅིག་ག་རེ་ཡོད་རེད་ལབ་ན། རྒྱ་ནག་གཞུང་གི་ཁྲིམས་ཀྱི་འོག་ལ་ཨ་ནི་འགྲོ་ནས་ཨ་ནི་ཁོ་རང་གིས་ད་ཁྲིམས་ཅིག་བཙུགས་ཀྱི་ཡོད་རེད་རྒྱ་ནག་གཞུང་ལ། ད་འདི་སྒང་ལ་ཨ་ནི་ཁོ་ཚོ་གིས་ད་དུང་རྒྱ་ནག་གཞུང་གི་ཁྲིམས་ལ་འགྲོ་གི་འགྲོ་གི་ཨ་ནི་ཁོ་བཙོན་ཁང་ནང་ལ་ལོ་ལྔ་བླུགས་པ་འགྲོ་བཞིན་ན། ད་འདི་རྒྱ་ནག་གཞུང་ཁོ་རང་གིས་མ་ཉན་ཁ་འཇོག་ཅིག་ཡིན་པ་སོང་ཙང་ཨ་ནི་འདི་ད་འདི་སྒང་ལ་ཨ་ནི་རྒྱལ་སྤྱི་ཁོ་རང་ངོས་ནས་ད་རྒྱ་ནག་གི་ཁྲིམས་འདི་རྫུན་མ་ཅིག་ཡིན་པ་འདི་ཁོ་རང་ནས་སྟོན་གྱི་ཡོད་དུས་ཙང་ནི་འདི་སྒང་ལ་གང་མང་མང་གིས་ད་ལས་འགུལ་སྤེལ་ཡས་ཅིག་འདི་བྱེད་ཀྱི་ཡོད་རེད། རྡ་རམ་ས་ལར་བོད་དོན་ལས་འགུལ་བས་གྲིབ་གཟུགས་གཏམ་བརྗོད་འཁྲབ་སྟེ་ཁོང་མྱུར་དུ་གློད་གྲོལ་བྱེད་དགོས་པའི་རེ་འདུན་བཏོན་ཡོད་པ་དང་། རྒྱལ་སྤྱིའི་ནང་དྲིལ་བསྒྲགས་ཆེ་རུ་འགྲོ་ཆེད་གཏམ་བརྗོད་དེ་དབྱིན་སྐད་ཐོག་བཤད་འདུག། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་གི་ཐོག་ལ་ཡ་ད་ལས་འགུལ་སྤེལ་ཡ་དང་ཕྱག་ལས་གནང་ཡ་འདི་ག་ཚང་མ་རྒྱལ་སྤྱིའི་ཁྲིམས་དང་མཐུན་པ་མ་ཟད། རྒྱ་ནག་གཞུང་གིས་ཨ་ནི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཐོག་འཛིན་པའི་གི་ད་སྲིད་བྱུས་དང་ཁྲིམས་སྲོལ་ཅིག་ཡོད་རེད། འདི་དང་མཐུན་པའི་ཐོག་ནས་ལས་འགུལ་སྤེལ་ཕྱག་ལས་གནང་ཡོད་རེད། རེད་དེ་འདི་ལ་རྒྱ་ནག་གཞུང་གིས་དེ་ཡང་ཨ་ནི་ཁྲིམས་འགལ་གྱི་ངོས་འཛིན་བྱས་པ་རེད། ངོས་འཛིན་བྱས་རྗེས་འཇུ་བཟུང་བཙོན་འཇུག་བྱས་པ་རེད། འདི་ཡིན་དུས་ཙམ་ལ་ང་ཚོ་གི་ད་རེས་ལས་འགུལ་འདི་བརྒྱུད་བྱས་ཨ་ནི་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཁྲིམས་ལ་ཡང་བརྩི་མེད་རྡོག་རོལ་བཏང་བ་མ་ཟད། རྒྱ་ནག་རང་ཉིད་ཀྱི་ཨ་ནི་ཁྲིམས་ལ་ཡང་ཨ་ནི་བརྩི་མེད་རྡོག་རོལ་བཏང་གི་ཡོད་པའི་ཨ་ནི་བརྡ་ལན་དེ་འདྲ་ཞིག་སྤྲད་ཡག་ཆེད་དུ་ཨ་ནི་ང་ཚོས་ལས་འགུལ་དེ་འདྲ་ཞིག་སྤེལ་བ་རེད། ནིའུ་ཡོག་ཏུ་དགུན་ཁའི་གནམ་གཤིས་གྲང་ངར་ཆེན་པོ་ཡོད་ཀྱང་བཀྲ་ཤིས་དབང་ཕྱུག་བཀག་ཉར་འོག་ཚུད་དེ་ལོ་ངོ་གསུམ་འཁོར་བའི་ཉིན་མོར་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ལས་འགུལ་བས་ངོ་རྒོལ་ལས་འགུལ་སྤེལ་འདུག། Free Tashi Wangchuk now! Free Tashi Wangchuk now! Language rights are not a crime! Language rights are not a crime! 2018་ལོའི་ཕྱི་ཟླ་ལྔ་པར་བཀྲ་ཤིས་དབང་ཕྱུག་ལགས་རང་གི་ནང་མི་དང་ཕྱི་རྒྱལ་གཞུང་ཚབ་པ། གསར་འགོད་པ་སོགས་བཀག་འགོག་བྱས་ཏེ་གསང་བའི་ཁྲིམས་བཤེར་བྱས་ཏེ་རྒྱ་ནག་གི་ཁྲིམས་ཁང་གིས་ཁོང་ལ་ཁ་བྲལ་རིང་ལུགས་བརྒྱུད་སྐུལ་བྱས་པའི་ཉེས་མིང་འོག་མི་ལོ་5་ཡི་བཙོན་འཇུག་ཉེས་ཆད་བཀལ་ཡོད་པ་དང་། ད་ཆ་བཙོན་འཇུག་ཉེས་ཆད་དེ་སྒྲུབ་བཞིན་ཡོད་པ་རེད། ཉེས་འཛུགས་མེད་པའི་སྒོ་ནས་རྒྱ་ནག་གཞུང་གིས་ཁོང་ལོ་ངོ་གཉིས་ཀྱི་རིང་བཀག་ཉར་བྱས་ཡོད་ཅིང་། ཡང་ཉེ་ཆར་ཕྱི་ཟླ་དང་པོའི་ཚེས་15་ཉིན་བཀྲ་ཤིས་དབང་ཕྱུག་བཙོན་འཇུག་བྱེད་ཡུལ་ཟི་ལིང་གྲོང་ཁྱེར་གྱི་ཡང་དུང་བཙོན་ཁང་དུ་ཁྲིམས་རྩོད་པ་ལིན་ཆི་ལི་ཁོང་ཐུག་འཕྲད་ཆེད་ཕྱིན་ཡོད་ཀྱང་། བཙོན་ཁང་གི་འགོ་གཙོས་བཀྲ་ཤིས་དབང་ཕྱུག་གི་གྱོད་དོན་ནི་ཚོར་སྣང་སྐྱེན་པའི་རང་བཞིན་ཡིན་པར་བརྟེན། གོང་རིམ་གྱིས་བཀའ་འཁྲོལ་དགོས་ཀྱི་རེད་ཟེར་ནས་ཐུག་འཕྲད་བྱེད་བཅུག་མི་འདུག། ཁྲིམས་རྩོད་པས་བརྗོད་ན་བཀྲ་ཤིས་དབང་ཕྱུག་གིས་ནག་ཉེས་ངོས་ལེན་མེད་པའི་ཐོག་ཁྲིམས་ཁང་གོང་མར་ཞུ་གཏུག་བསྐྱར་དུ་བྱེད་རྒྱུའི་འཆར་གཞི་ཡོད་ཀྱང་ཐུག་འཕྲད་བྱེད་ཐུབ་མེད་པ་རེད། 2018་ལོར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་ཨ་རིའི་གཞུང་དང་དབྱིན་ཇིའི་གཞུང་བཅས་ཀྱིས་བཀྲ་ཤིས་དབང་ཕྱུག་བཀག་ཉར་བྱས་པར་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་དང་ཁོང་འཕྲལ་དུ་གློད་གྲོལ་དགོས་ཞེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་གཏུག་བྱེད་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་ཁ་བའི་མི་སྣ་གི་ལས་རིམ་ཁག་བཅས་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།